ད་དེ་ནས་ངས་ད་ལྟ་ཞུ་ཡས་དེ་ག་རེ་རེད་ཟེར་དུས། ད་ང་ཚོ་ཌེལ་ཁ་ནེ་གི་གིས་བརྩམས་གནང་བའི་ཨ་ནི་ག་འདྲས་གྲོགས་པོ་སྒྲིག་བྱས་གཞན་ལ་ཤུགས་རྐྱེན་བསྐྲུན་ཐབས་ཟེར་ཡས་དེ་འདི་རེད། ད་དེའི་ནང་ནས་ཁ་སང་ང་རང་ཚོ་གཞན་པ་དེ་ག་རེ་ཟེར་དགོས་རེད། དྲུག་པ་དེ་ཚར་བ་བྱས། བྱས་ཙང་ད་གང་མི་གི་རྙོག་དྲ་དང་དེ་རིགས་བྱེད་དུས་ག་རེ་བྱེད་གདོང་ལེན་བྱེད་དགོས་པ། ད་དེ་རིང་ག་རེ་རེད། མི་གཞན་པ་གི་མཉམ་ལས་ག་འདྲས་བྱེད་ཐུབ་དགོས་པ་ཅིག་རེད་པ། ག་འདྲས་བྱས་བྱས་མི་གཞན་པ་གིས་ཁྱོད་རང་གི་ལས་ཀ་ཅིག་བརྩམ་གྱི་ཡོད་ན་རེད། ཁྱོད་རང་གི་དོན་དག་ཅིག་སྒྲུབ་ཀྱི་ཡོད་ན་རེད། ཡང་མིན་ན་ཐུན་མོང་གི་ལས་ཀ་བྱེད་ཀྱི་ཡོད་ན་རེད། འོ་འདི་ཨ་ནི་མཉམ་ལས་ཚུར་ཡོང་ཐབས་ཀྱི་ཐབས་ཤེས་ག་འདྲས་བྱེད་དགོས་རེད་ཟེར་གི་འདི་རེད། བྱས་ཙང་ད་འདི་འདྲ་བོ་ཡིན་པ་ཡིན་ན་ང་རང་ཚོ་ཆ་ཚང་ལ་དགོས་ཡས་ཅིག་རེད། མི་སྒེར་གྱི་འཚོ་བའི་ནང་ལ་དགོས་པ་རེད། ག་རེ་ཟེར་ན་ང་ཚོ་ཚང་མ་གཞན་བརྟེན་གྱི་སྤྱི་ཚོགས་ཅིག་ལ་བསྡད་དགོས་ཀྱི་ཡོད་རེད། མི་ཟེར་དེ་ག་རེ་རེད། སྤྱི་ཚོགས་ཀྱི་སེམས་ཅན་སྲོག་ཆགས་ཡིན་དུས་མི་གཞན་པ་ལ་བརྟེན་དགོས་ཀྱི་ཡོད་རེད། ཁོ་སྤྱི་ཚོགས་ཙམ་མ་རེད། ཁོ་དངོས་པོའི་གནས་ལུགས་ཁོ་རང་ག་རེ་ཟེར་ན་རྟེན་འབྲེལ་རེད་བ། ང་ཚོ་ཚང་མ་རྟེན་འབྲེལ་རེད་བ། ད་དེ་མི་བརྟེན་ལྷག་པར་དུ་དེ་བས་དེང་སང་གི་སྟེང་ནས་གོ་ལ་ཅན་གྱི་དུས་ཚོད་ཟེར་དུས་དེ་བས་རྟེན་འབྲེལ་ཆེ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཅིག་ཅིག་ལ་བརྟེན་དགོས་ཡ་དེ་མེད་ཐབས་མེད་པའི་གནས་སྟངས་ཅིག་རེད། དེ་རང་གི་དོན་དག་གཞན་གྱི་དོན་དག་འོ་ད་རང་གཞན་རོགས་གསུམ་ཚང་མ་གི་དོན་དག་སྒྲུབ་དགོས་ན་མཉམ་ལས་དགོས་ཡས་ཟེར་དེ་ག་བ་ཡིན་ན་ངེས་པར་དུ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་དེ་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་སྒེར་གྱི་གནས་ཚུལ་གྱི་ཆ་ནས་ཡིན་ན་རེད། ག་འདྲ་ཞིག་ཡིན་པ་ཡིན་ན་ལས་ཨ་ནི་དེ་ག་འདྲ་ཞིག་བྱས་བྱས་འགྲོ་དགོས་ཀྱི་འདུག་གོ་ཟེར་ཡས་ཀྱི་སྒང་ནས་དེ་རེད། བྱས་ཙང་ཀ་ད་དེ་ཡིན་དུས་ཁོ་རང་གི་ག་རེ་ཟེར་དགོས་རེད་པས། ནམ་རྒྱུན་ནས་ད་ང་རང་ཚོ་བཤད་སྟངས་ཅིག་ཡོད་རེད་པ། ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་གི་ངོས་ནས་བསམ་བློའི་ནང་ལོགས་ལ་ནམ་རྒྱུན་སོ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 ་གི་བསམ་བློ་ཅིག་ར་བསམ་བློ་གསར་པ་ཅིག་རྙེད་རེད་པ། ད་ངས་འདི་འདྲ་ཅིག་བྱེད་དགོས་འདུག་བསམ་པ་ཅིག་དང་། དེ་བས་མི་གཞན་པ་ཅིག་གིས་བསམ་བློ་ཅིག་སྤྲད་བྱས་ཁྱོད་རང་གི་ཀླད་པའི་ནང་ལ་བསམ་བློ་འདི་བྱས་ཤག་ཟེར་དེ་གཉིས་བདམས་ན་ཁྱེད་རང་ངོས་ནས་ག་རེ་བདམས་ས་རེད་པས་སྐད་ཆ་དེ་རེད་ད། ནམ་རྒྱུན་ནས་རེད་པ། ད་ག་རེ་ཡོད་རེད། སོ་སོ་རང་ཉིད་ཀྱི་ཡིན་ཟེར་གྱི་བསམ་ཅིག་སླེབས་སྐྱོ་ཅིག་ད་ཚོར་བ་ག་རེ་ཟེར་བ་ཀླད་པའི་ནང་ལ་གསར་པ་བཤད་སྐྱོ་ཅིག་ད་མི་གཞན་པ་གིས་ཅིག་ལབ་པ་གཉིས་དེ་ལ་ཁྱད་པར་ག་རེ། འདི་གཉིས་ག་རེ་བྱེད་ས་རེད་ཟེར་བ་ཡིན་ན། ད་བྱས་ཙང་ང་རང་ཚོ་ཚང་མ་ག་རེ་གདམ་གི་རེད་ཟེར་དུས་སོ་སོ་གི་དེ་ཅིག་ཀོ་འདི་ཡོད་རེད་པ། རང་བཞིན་ཨོ་ད་དེ་ང་དེ་རིང་བསམ་བློ་དེ་འཁོར་བྱུང་བསམ་པ་ཅིག་རེད་པ། ཨ་འདི་བྱས་སོང་དེ་འཇོན་སོང་བསམ་པ་ཅིག་ཡོད་དུས་དེ་ལ་ཡ་སོ་སོ་གི་དམིགས་བསལ་གྱི་དང་ཞེན་དག་སྣང་དགའ་སྣང་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་འདི་དཔེ་ལ་བཞག་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་ཁྱེད་རང་གི་ཡིན་པ་ཡིན་ན་མི་གཞན་པ་དེ་གཅིག་བྱེད་དུས་ཨ་ནི་མི་གཞན་པ་གིས་ཁྱོད་རང་ལ་གཅིག་བསམ་བློ་འདྲ་བོ་ཅིག་སྤྲད་ཡོང་དུས་ཙ་ནས་ལམ་སང་སོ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 ་གི་ངོས་ནས་བསམ་བློ་དེ་དག་པ་གདམ་ག་ཆེ་བྱས་ཡོད་དུས་ཨ་ནི་མི་གཞན་པ་ལ་དེ་འདྲ་བོ་གི་གོ་སྐབས་དགོས་ཡས་དེ་གནས་སྟངས་དེ་གལ་ཆེན་པོ་རེད་ཟེར་དེ་དེ་རེད། བྱས་ཙང་དེའི་ནང་ལ་དཔེར་ན་ང་རང་ཚོ་ག་རེ་རེད་ཟེར་ན། རྦད་དེ་མཐའ་མཇུག་རྒྱག་ཏུ་བཅུག་ཡས་ཀྱི་ཚབ་ལ་མཐའ་རྒྱབ་ཀྱི་ག་ཚོད་ཤེས་ཀྱི་ར། ཨོ་འདི་མ་རེད་འདི་རེད་ཟེར་ན་ཨ་ནི་ག་རེ་བྱེད་ཀྱི་ཡོད་རེད། རྦད་དེ་ཐག་བཅད་ནས་བཤད་ཀྱི་ཡོད་རེད་མི་ཕ་རོལ་པོ་གིས། བྱས་ཙང་འདིའི་ཚབ་ལ་ག་རེ་བྱེད་དགོས་རེད། ཁང་པ་དང་མ་སོང་ན་རྒྱག་མཁན་ཅིག་ཡིན་པ་ཡིན་ན། ཁང་པ་མི་གཅིག་གིས་ཁང་པ་ཕྱེད་ཀ་ཙམ་བརྒྱབ་པའི་རྗེས་དེ་ལ་འདི་འགྲིག་གི་ཡོད་མ་རེད་འདི་མ་བཤིག་ཟེར་ཅིག་དང་། འདི་གི་ཚབ་ལ་ཨ་ནི་ཁང་པ་རྒྱག་སྟངས་དེ་སྒང་ལ་རྡོ་གཞན་པ་ཞིག་བྱས་བྱས་འོ་འདི་འདུག་བྱས་ན་ཡག་པོ་ཡོད་ས་རེད། འདུག་བྱས་ན་ཡག་པོ་ཡོད་ཀྱི་ས་རེད་བྱས་བྱས་བསམ་འཆར་སྤྲད་པ་ཡིན་ན་ག་རེ་ཆགས་ཡོད་ཟེར་དུས་ང་རང་ཚོ་ཡོངས་གྲགས་ཀྱི་འཛུགས་སྐྲུན་རང་བཞིན་གྱི་བསམ་དེ་ཟེར་གྱི་རེད་པ། བསམ་འཆར་ཟེར་གྱི་རེད། ཀོན་སི་ཊྲག་ཊིབ་ག་ཟེར་རེད། ས་ཇེ་ཤན་ཟེར་གྱི་འདུག་པ། ཡང་ན་ཁི་རི་ཊི་སི་ཛམ་ཡང་མིན་ན་འོ་དེ་ཟེར་གྱི་རེད། ད་ག་རེ་རེད། ཕ་མི་གཞན་ཅིག་ལ་གཞོགས་འདེགས་རང་བཞིན་གྱི་སྒོ་ནས་ཨ་ནི་བསམ་འཆར་བཤད་པ་ཅིག་འདི་བྱས་ན་དེ་བས་ཡག་པ་ཅིག་དེ་བྱས་ན་དེ་བས་ཀྱང་ཡག་པ་ཟེར་དུས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕ་རོལ་པོ་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་གི་སྒང་ནས་མུ་མཐུད་ནས་ཡར་འགྲོ་ཐུབ་པ་དེ་མ་རེད། དེ་ལུགས་ད་ག་བྱས་ཟེར་ན་གཞན་པ་གསར་རྐྱང་བཙུགས་ཡོང་དུས་ཕ་རོལ་པོ་གི་གཞན་རང་བཞིན་སླེབས་ཀྱི་མ་རེད་པ། འོ་འདི་དང་གཅིག་པ་གཅིག་རྐྱང་གི་གནས་སྟངས་དེ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་དེ་ཁོང་རང་གི་དཔེ་མཚོན་སྒང་ན་མི་ཞིག་གིས་ད་ལྟ་དེ་གི་ཧྥེ་ལི་ཌེལ་ཕི་ཡ་རེད་ཤག་ནོ། བྱས་ཙང་ཁོ་རང་ཆ་བཞག་ན་ད་རླངས་འཁོར་དེ་འདྲ་བསྟན་ས་ཡོད་རེད་པ། མོ་ཊ་བཙོང་ས་བྱས། མོ་ཊ་བཙོང་དུས་རླངས་འཁོར་བསྟན་ས་དེ་འདྲ་མང་པོ་ཨ་རི་ད་ཚང་མ་ལ་ཡོད་རེད་པ། རླངས་འཁོར་བཙོང་ཡས་དེ་འདྲ་བསྟན་བཞག་ས་དེ་འདྲ་ནང་ལ་ཨ་ནི་ག་རེ་བྱེད་དགོས་རེད། ཁོ་ཚོ་གི་རྦད་དེ། ད་བས་ཁོ་རང་གིས་དེ་འདྲ་ཁྲིད་འདུག་བ། ད་ཁོ་ག་དུས་ཡིན་ན་དེ་འདྲའི་སྒང་ལ་མཁས་པ་ཡིན་དུས། དེ་འདྲའི་གི་དངོས་སྦྱོང་དེ་འདྲ་སྦྱོང་བརྡར་ཁྲིད་ཡོང་དུས་མི་གཅིག་ལ་ཡ་དེ་རྦད་དེ་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། དྲན་རོགས་མ་བྱེད། མོ་ཊ་བཙོང་ཡས་ཀྱི་སྒང་ནས་ག་རེ་རེད་ཟེར་ན། ཁོ་ཚོས་བས་ག་དུས་ཡིན་པ་ཡིན་ན་ལ་དེ་ད་མི་བཙོང་མཁན་དེ་ཚོ་གི་ཆ་ནས་ཁོ་རང་ཚོ་ནང་ཁུལ་གྱི་ཅིག་བཤད་རིན་རྐྱང་རྐྱང་བསྡད་མ་གཏོགས་ཅིག་གིས་ཨ་ནི་བཙོང་མཁན་གྱི་མི་དེ་ཚོ་ཟེར་གྱི་རེད་པ། སེལ་སི་མེན། ད་ཅ་ལག་བཙོང་མོ་ཊ་བཙོང་མཁན་དེ་ཚོ་གི་བསམ་འཆར་ག་རེ་ག་རེ་ག་རེ་འདུག་ད་ལྟ་བུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ཏེ་བཤད་ཡོང་དུས། བྱས་ཙང་ཀ་ཁོ་རང་གིས་ག་རེ་ལབ་པ་རེད་ཟེར་དུས། དང་པོ་དེ་ཁོ་ཚོ་ཚང་མ་ལ་ད་ཁྱོད་རང་ང་སྦྱིན་བདག་རེད། ཁྱོད་རང་འདི་བྱེད་དགོས་རེད། འདི་བྱེད་དགོས་རེད། འདི་བྱེད་དགོས་རེད་ཟེར་གྱི་ཚབ་ལ་ག་རེ་བྱས་པ་རེད་ཟེར་ན། ཁོས་ཚང་མ་ཅིག་འཛོམས། ཚོགས་འདུ་བསྐོངས་བྱས་ཨ་ནི་བསམ་འཆར་ག་རེ་འདུག་ད་ང་ཚོ་མོ་ཊ་བཙོང་ཡས་ཀྱི་སྒང་ནས་མོ་ཊ་གི་བཙོང་ཡས་དེ་ཁ་གྲངས་མང་རུ་བཏང་དགོས་ན་ཐབས་ཤེས་ག་རེ་འདུག་བྱེད་དགོས་ཡས་ག་རེ་འདུག་ཟེར་ཅིག་བཤད་ཡོང་དུས། ཨ་ནི་ཁོ་ཚོས་གཅིག་གིས་འདི་བྱེད་དགོས་འདུག་གཉིས་ཀྱིས་འདི་བྱེད་དགོས་འདུག་གསུམ་གྱིས་འདི་བྱེད་འདུག་བསམ་འཆར་བཤད་ཡོང་དུས། ཨ་ནི་ཁོས་ག་རེ་བཤད་པ་རེད་ཟེར་ན། སྦྱིན་བདག་གིས་འོ་ད་འགྲིག་གི་འདུག་ཁྱེད་རང་གི་བསམ་འཆར་ཚོ་ཡག་པོ་འདུག་ ད་བསམ་འཆར་དེ་ཡག་པོ་ཡོད་དུས་ད་དེ་ལག་ལེན་འཁྱོལ་བར་བྱེད་དགོས་ཡས་ལ་ག་རེ་བྱེད་དགོས་རེད་ཟེར་ན། ངའི་ངོས་ནས་ཁྱོད་རང་ཚོ་ང་ལ་ག་ཟེར་དགོས་རེད། ངས་དེ་བྱེད་དགོས་ཟེར་འདོད་པ་དེ་ཁྱོད་རང་ཚོ་བསམ་འཆར་དེ་ལག་བསྟར་བྱེད་ཀྱི་ཡིན། དེ་ཡིན་དུས་ཁོ་ཚོ་ལ་ག་རེ་སྤྲད་པ་རེད་ཟེར་ན། སོ་སོ་གི་བསམ་འཆར་ཞིག་ཡོད་རེད་པ། དེ་བདག་དབང་སྤྲད་པ་རེད། ད་ཁོ་རང་ཚོ་ཁོ་རང་ཚོ་གི་བསམ་འཆར་རེད་པ། བྱས་ཙང་ད་ངའི་ངོས་ནས་ཁྱོད་རང་ཚོ་རེ་བ་ཞིག་ཡོད། དེ་ཡང་ཁྱོད་རང་ཚོ་ག་རེ་ཟེར་དགོས་རེད། བྱེད་ཐུབ་ཡས་ཀྱི་རེ་བ་ཡོད་ཟེར་གི་རེད། དེ་རེད། བྱས་ཙང་འདི་ལ་ག་རེ་ཡོད། རེ་བ་དེ་ག་རེ་རེད་ཟེར་ན། དང་པོ་དེ་ཁྱེད་རང་ཚོ་ང་ལ་ལྷག་བསམ་རྣམ་དག་ཅིག་བྱེད་རོགས་གྱིས། ཨ་ནི་དྲང་པོ་དྲང་བཞག་རེད་པ། ཨ་ནི་ག་དུས་ཡིན་ན་ཡང་བསམ་བློ་བཏང་དུས་འབད་བརྩོན་བྱེད། ཨ་ནི་ལས་ཀ་དེ་མཉམ་ལས་རྐྱང་རྐྱང་ཊིམ་ཝོག་ཟེར་གི་རེད་པ། མཉམ་ལས་བྱེད་རེད་པ། ཉི་མ་གཅིག་ལ་ཆུ་ཚོད་8ཀྱི་ལས་ཀ་དེ་ཧུར་ཐག་འབད་ཐག་བྱེད་རོགས་གྱིས། བྱས་བྱས་དེ་འདྲས་བྱེད་དུས་ཨ་ནི་ཚོགས་འདུ་དེ་རྫོགས་ཡོད་དང་མི་ཚང་མ་གི་བསམ་བློའི་ནང་ལོགས་ངར་ཤུགས་ཐེབས་པ་སླེབས་བྱས་རེད་པ། ག་རེ་ཟེར་ན། འོ་ད་ལས་གཞི་དེའི་སྒང་ནས་ཁོས་བཀའ་བཏང་རྒྱུ་མ་རེད། དེ་ང་རང་ཚོ་གི་བསམ་འཆར་ཡིན་རེད་པ། འཆར་གཞི་དེ་ནང་ལོགས་ལ་ང་རང་གི་ཡང་བསམ་འཆར་ཡོད། ང་རང་གི་ཡང་མེད་ན་ལེགས་སྐྱེས་དང་མ་སོང་ན་ཕུལ་ཡོད། ད་གལ་སྲིད་དེ་ཡར་རྒྱས་འདྲ་བོ་ཅིག་ཕྱིན། ལས་གཞི་དེ་གཞི་ལ་བཞག་བྱས་ཁོ་ཅིག་ལས་ཀ་བྱས་ནས་གྲུབ་འབྲས་འདྲ་བོ་གང་ལ་གང་འཚམ་ཐོན་སོང་ན། འདི་གི་ནང་ནས་ག་རེ་སླེབས་བསྡད་ཀྱི་རེད་ཟེར་དུས་ཁོ་རང་ལ་བྱས་རྗེས་དེ་ཡོད་པ་རེད་པ། བྱས་ཙང་དེ་འདྲ་ཡིན་དུས་མི་ཟེར་གྱི་རང་བཞིན་དང་པོ་རྩ་བའི་རྨང་གཞི་དེ་ང་ཟེར་དེ་ཐུག་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲས་བྱས་རྗེས་ཨ་ནི་ཁོས་ཅིག་སྤྲད་བཞག་དུས་ཨ་ནི་ཅིག་ཚོང་གི་སྒང་ནས་དཔེ་མི་སྲིད་ཡར་རྒྱས་ཆེན་པོ་ཕྱིན་སོང་། ཚོང་བཙོང་ཡས་ལས། བྱས་ཙང་ག་དེ་འདྲ་ཡིན་དུས་ག་དུས་ཡིན་པ་ཡིན་ན་ལས། འདི་གི་མི་གཞན་པ་དེ་ལ་ཡང་གལ་ཆེའི་རང་བཞིན་སྤྲད། མི་གཞན་པ་གི་བསམ་འཆར་དང་དེ་ཚོ་ཡང་ཉན། ག་དུས་ཡིན་ན་ལས་འདི་མ་རེད། འདི་འདུག་སེ་རེད་ཅེས་ཅེས་བཞག་ཡི་རིགས་ཤིག་འདུག་བ། དེ་ང་ཚོ་བོད་པ་ལ་གཤིས་ཀ་མང་པོ་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཨ་ནི་ཕ་རོལ་པོ་གི་ཡང་ཞེ་པོ་ཞེ་པོ་བྱེད་འདོད་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་དུས་ཡིན་པ་ཡིན་ན་ཡང་མི་ཕ་རོལ་གི་བསམ་འཆར་ཉན། བསམ་འཆར་དེ་ཨ་ནི་ཕྱོགས་བསྡོམས་ཅིག་བྱས་རྗེས་ཨ་ནི་མཉམ་པོ་སྤྲད་བྱས། ཨ་ནི་མདོར་ན་ལས་ཀ་དེ་ཐུན་མོང་གི་ལས་ཀ་དེ་ལ་ཐུན་མོང་གི་ལེགས་སྐྱེས་ཡོད་པ་ཅིག་ཐུན་མོང་གི་འབད་བརྩོན་བྱེད་དགོས་ཡ་ཅིག་ཐུན་མོང་གི་དམིགས་ཡུལ་ཡོད་པ་ཅིག་འོ་དེ་བཟོ་ཐུབ་པ་ཡིན་ན་ག་རེ་ཡོད་རེད་ཟེར་དུས། མདོར་ན་གྲུབ་འབྲས་དེ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་པའི་གནས་སྟངས་འདི་རེད། ད་རྡོག་རྡོག་འོ་དེ་འདྲ་རེད། ད་ག་ནང་བཞིན་ད་དེའི་ནང་ལ་ག་རེ་ཟེར་དགོས་རེད་པས། ཁོ་རང་གི་ཡང་གནས་སྟངས་གཞན་པ་ཞིག་འདུག་མི་གཞན་པ་ཞིག་འདུག་བྱས་ཙང་དེ་ཡིན་དུས་ག་དུས་ཡིན་པ་ཡིན་ན་ཡང་ཁོ་རང་རི་མོ་འབྲི་མཁན་གྱི་དེ་འདྲ་བྱས་རྗེས་རི་མོ་གི་ནང་ལས་ད་ཌི་ཛའིན་ཟེར་གྱི་རེད་པ། འོ་དེ་འདྲས་ཀྱི་འབྲི་མཁན་ནང་ལ་བྱས་དུས་ཡང་ཁོས་ཡང་ག་དུས་ཡིན་པ་ཡིན་ན་ལས་ཁོ་རང་རི་མོ་དེ་བྲིས་མི་ལ་བཙོང་ག་འགྲོ་དུས་ཕ་གིར་ད་དེ་འདྲས་ཀྱི་ནང་ལས་ད་ཅ་ལག་དེ་འདྲས་བཟོ་གི་ཡོད་རེད་པ། བྱས་འོ་དེ་འདྲས་བྲིས་ཡོང་དུས་ད། ཁོས་ག་དུས་ཡིན་པ་ཕར་རྐྱང་རྐྱང་འགྲེལ་བཤད་རྒྱབ་བྱས། སོ་སོ་གི་དེ་ག་རེ་ཡོད་མེད་དེ་ཕ་རོལ་པོ་གི་ག་རེ་དགོས་མེད་ཉན་ད་དེ་ཅི་ཡང་མེད་པ་བྱས་རྐྱང་རྐྱང་རྒྱབ་བྱས་ཁྱོན་ནས་ཡོང་མི་འདུག་ད་ཉི་མ་གཅིག་ཨ་ནི་ཁོས་ད་མི་དེ་མི་ལ་དེ་འདྲས་ཡིན་དུས་ཁོ་རང་གི་སེམས་ལུས་ནང་ལ་སློབ་སྦྱོང་ཅིག་བྱས་བྱས། ད་ང་དངོས་གནས་དངོས་གནས་མི་ལ་ཅིག་འབྲེལ་བ་ཞིག་དང་དེ་ཅིག་སྐྱོན་ཅིག་ཡོད་ས་རེད། དེ་ག་འདྲ་བྱེད་དགོས་མེད་དེ་སློབ་སྦྱོང་བྱེད་དགོས་འདུག་བསམ་བྱས། ཨ་ནི་མི་དང་མི་གི་འབྲེལ་བའི་སྐོར་ནས་ཁོ་སློབ་སྦྱོང་བྱས་ཡོང་དུས་གཙོ་བོ་དེ་ད་ག་རེ་བྱེད་དགོས་རེད་ཟེར་ན། མི་ཕ་རོལ་པོ་གི་ཡིན་པ་ཡིན་ན་བསམ་ཚུལ་དང་འདི་གི་ག་འདྲ་ཡོད་མེད་འདི་བྱས་ཡོང་དུས་ཨ་ནི་ཁོས་རིག་པ་ཅིག་ག་རེ་བཏང་པ་རེད་ཟེར་དུས། ཁོ་རང་གིས་རི་མོ་ཅིག་བྲིས་རེད་པ། རི་མོ་དེ་བས་ཆ་ཚང་མིན་པ་ཅིག་བཞག་ཆ་ཚང་མ་འདྲ་བ་བྱས། ཨ་ནི་འདི་བཏང་མི་ངོ་མ་ད་ག་རང་ད་ངས་རི་མོ་འདི་དེ་རོབ་ཅིག་བྲིས་བཞག་ཡོད། འདིའི་ནང་ནས་ཨ་ནི་ཁྱེད་རང་གིས་ད་དེ་འདྲའི་རི་མོ་དེ་ལ་བལྟས་བྱས་དུག་ག་ཟེར་དེ་བཟོ་གི་རེད་པ། མོ་ཊ་དེ་དེ་འདྲའི་གི་ད་ག་རེ་ཡིན་ན་བཟོས་ཡོང་དུས་རི་མོ་འདི་ཨ་ནི་ཆ་ཚང་ངེས་ད་མེད་དེ། ཡིན་པ་ཡིན་ན་འདིའི་ནང་ལ་ཡང་ཁྱེད་རང་གི་བསམ་འཆར་ག་རེ་ག་རེ་ཡོད་པས། ལྟ་རོགས་གྱིས། འདི་ངས་གཞི་ལ་བཞག་བྱས་ཁྱོད་རང་དགོས་འདོད་ཏག་ཏག་བཟོ་དགོས་ལབ་དུས། ཁོས་ག་རེ་ལབ་པ་རེད་ཟེར་དུས། སྦྱིན་བདག་དེ་གིས་ཨ་ལ་ཉི་མ་འགའ་ཤས་བཞག་དང་ཟེར་དུས། རྗེས་ལ་ང་བསམ་འཆར་ལབ་གི་ཟེར་དུས། ཨ་ནི་ག་རེ་བྱས་པ་རེད་ཟེར་དུས། ཁོ་གིས་བསམ་འཆར་ཉི་མ་འགའ་ཤས་རྗེས་ལ་ཨ་ནི་འདི་འདི་འདི་བཟོ་དགོས་འདུག་འདི་བཟོ་དགོས་འདུག་ལབ་དུས། ཨ་ནི་ཁོས་ག་རེ་བྱས་པ་རེད་ཟེར་ན། སྦྱིན་བདག་ད་ག་རང་གིས་བྱེད་ལབ་པ་དེ་ཏག་ཏག་བྱས་བཞག་དུས་ཙ་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། ཁོ་འདོད་པ་དེ་འགྲུབ་བཞག་དུས་ཨ་ནི། ཏག་ཏག་ཅིག་བྱེད་དུས་ཁོའི་ཚོང་དེ་རྦད་དེ་ག་དུས་ཡིན་ནའང་རྗེས་ལ་དེ་འདྲའི་དགོས་རིན་མེད། ཁོས་རྟག་པར་ཁོ་ལ་ཨ་ནི་མངགས་ཉོ་བྱེད་ཀྱི་འདུག་ད་འདི་ག་རེ་ཡོད་རེད་ཟེར་ན། འདི་གི་བཤད་སྟངས་ཨིན་ཇི་སྐོར་ལ་བཤད་ན་བདག་དབང་ཟེར་གྱི་རེད། ཨོ་ནར་ཤིབ། ཨོ་ད་ཁོའི་རི་མོ་འདི་སྒང་ལ་ཕ་རོལ་པོ་སྦྱིན་བདག་དེའི་སྒང་བདག་དབང་ཅིག་ཡོད་དོ། ཨོ་འདི་ངའི་བསམ་འཆར་བཤད་དེ་འདི་འདྲ་ཡིན་ཟེར་གྱི་རེད། བྱས་ཙང་ག་དུས་ཡིན་པ་ཡིན་ན་ཕ་རོལ་པོ་གི་མཉམ་ལས་ཀྱི་སྒང་ནས་འགྲོ་ཡས་དེ་འོ་འདུག་བྱས་བྱས་ཡོང་དགོས་ཡས་ཀྱི་གནས་སྟངས་ཡོད་རེད་བྱས་བྱས་དེ་རེད། ད་འདི་ཚོའི་གྲས་དེ་ང་ཚོ་ཁྱིམ་ཚང་གི་ཆ་ནས་སྤྱི་ཚོགས་ཀྱི་འབྲེལ་ལམ་གྱི་སྒང་ནས་བཤད་ན་རེད། ཚོང་གི་འབྲེལ་ལམ་གྱི་སྒང་ནས་བཤད་ན་རེད། ད་སྤྱི་ཚོགས་ཀྱི་འབྲེལ་ལམ་གྱི་སྒང་ནས་བཤད་པ་ཡིན་ན་ལས་གནས་ལུགས་གནས་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ཟེར་བྱས་འདི་སླེབས་ཤག་དེ་ད་ཁྱིམ་ཚང་གི་སྒང་ནས་ཡིན་པ་ཡིན་ན་ལས་ཁོ་ཚོ་ཁྱིམ་རྒྱུད་ཅིག་གི་ད་སྤུ་གུ་ཅིག་ལོ་རྒྱུས་སློབ་སྦྱོང་སྦྱང་ཡས་ཀྱི་སྒང་ནས་སླེབས་ཡོང་དུས། ཨ་ནི་ཁོ་ཚོ་ད་ད་ལོ་དབྱར་ཁ་དེ་ག་པར་འགྲོ་དགོས་མེད་ཀྱི་བསམ་བློ་བཏང་གི་བཏང་གི་བྱས་དུས། ཨ་ནི་ཁོ་རང་ཚོ་ཕ་མ་གཉིས་ཀྱིས་ད་སྤུ་གུ་ལས་དེ་ཅིག་བྱེད་དགོས་རེད་པ། ཨ་ནི་ལོ་རྒྱུས་སློབ་གྲྭ་བྱས་ད་ས་ཆ་ཡིན་ན་ལོ་རྒྱུས་ཀྱི་ས་ཆ་ ལོ་རྒྱུས་ཨ་རི་ལ་ཡིན་ན་ག་རེ་ནུབ་དང་ཤར་ཟེར་མང་པོ་འདུག་བ། འོ་ད་ག་འདྲ་འདི་འདྲའི་གི་གཞི་ལ་བཞག་ཅིག་སྤུ་གུ་གི་འདོད་མོས་གཞི་ལ་བཞག་ཅིག་འགྲོ་ཡས་ཀྱི་གནས་བབ། འོ་འདི་འདྲའི་གི་སྒྲུང་བྱས་འདུག་ད་འདི་ཚོ་ཚང་མ་ག་རེ་རེད་ཟེར་དུས་ཁོ་མི་སེམས་ཁམས་ཀྱི་ཕ་རོལ་པོ་གི་འདོད་མོས་ཀྱི་གཞི་ལ་བཞག་ཅིག་བྱེད་དགོས་ཡས་ཅིག་ཡང་ཕ་རོལ་པོ་འདོད་མོས་ཚང་མ་བྱེད་ཟེར་གྱི་ཡོད་མ་རེད་བ། མདོར་ནས་བཤད་ན་དོན་དག་ཅིག་སྒྲུབ་དགོས་པ་ཡིན་ན་སྒྲུབ་ལུགས་སྒྲུབ་སྟངས་སྣ་ཚོགས་ཡོད་བསྡད་པ་རེད་བ། བྱ་བ་ག་རེ་ཡིན་པ་ཡིན་ན་བྱ་ལུགས་བྱེད་སྟངས་སྣ་ཚོགས་ཡོད་རེད། དེ་ཡིན་དུས་ཁོ་ཡག་ག་ཅིག་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འདི་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ག་དུས་ཡིན་པ་ཡིན་ན་ལ། འདི་ཆགས་ནས་ག་རེ་ཟེར། མི་དང་མི་བར་གྱི་འབྲེལ་ལམ་བྱེད་སྟངས་དེ་འདི་འདྲ་ཆགས་བསྡད་ཡོད་རེད། འོ་དེ་གཅིག་བྱས། ད་ག་ནང་བཞིན་ད་ད་ལྟ་དེའི་ནང་ལ་མི་ཚན་པ་གཅིག་ལ་ཡང་ད་ལྟ་ང་ཚོ་དེ་ཡོད་རེད་པ། གློག་པར་འཕྲུལ་ཆས་གློག་པར་རྒྱག་ཡས་ཀྱི་འཕྲུལ་ཆས་དེ་འདྲ་ཅིག་བཟོ་མཁན་ཅིག་གིས་ད་ཁོས་ག་རེ་བྱས་པ་རེད་ཟེར་ན་ཡང་རིག་པ་ཅིག་བཏང་རྗེས་ཕར་བཙོང་ང་བྱ་བ་ལ་ད་ཡང་དེའི་ནང་ལ་ཨ་ནི་གློག་པར་དེ་འདྲའི་སྨན་ཁང་ཅིག་ལ་ཚན་པ་ཅིག་ལ་ཡང་བཏང་རྗེས་ཨ་ནི་གློག་པར་དེ་འདྲ་ཅིག་ཉོ་ཡས་ཀྱི་ད་ལྟ་བྱས་བཞག་ཡོད་བཏང་ཡོད། ད་དེའི་ནང་ལ་ཁྱེད་རང་གིས་དེ་ང་ཚོ་དེ་ཡང་དག་པ་ཆ་ཚང་བ་ཅིག་ད་ལྟ་ཡོད་མ་རེད། དེའི་ནང་ད་གལ་ཆེ་ཤོས་དེ་ང་ཚོ་དེའི་ནང་ལ་ཁྱེད་རང་གི་བསམ་འཆར་ཅིག་དགོས་ཀྱི་འདུག་ང་ཚོ་གི་གློག་པར་གྱི་རྒྱག་ཡས་ཀྱི་འཕྲུལ་ཆས་ཡང་དག་པ་ཡག་པོ་ཅིག་ཡོང་ང་ལ། ཁྱེད་རང་གི་ཡང་དགོངས་ཚུལ་ག་རེ་འདུག་འདི་གཅིག་གསུང་རོགས་གནང་ཟེར་རྗེས་ཡང་བཏང་བཞག་དུས་བྱས་ཙང་ཀ་སྨན་ཁང་ཚན་པ་དེ་ཡང་སྨན་པ་དེ་གིས་ག་རེ་བྱས་པ་རེད་ཟེར་དུས་ཁོ་རང་གི་བསམ་འཆར་དེ་བཤད། འདི་འདྲས་བྱས་རྗེས་ཁོ་ཚོའི་ངོས་ནས་བཤད་ན་དཔེ་ཨུ་ཚུགས་བརྒྱབ་བྱས་བཙོང་དགོས་ཡས་མི་འདུག་བརྡ་ཁྱབ་ཀྱི་ངོས་ནས་ཨུ་ཚུགས་བརྒྱབ་ནས་བཙོང་དགོས་ཡས་ག་མི་འདུག་ག་རེ་ཟེར་ན་ཁོས་འདིའི་ནང་ལ་ཁོ་རང་གི་ལས་ཀའི་དང་མ་སོང་ན་གང་ལ་གང་འཚམ་ཡོད་ཡོང་དུས་དང་པོ་དེ་ཁོ་རང་རང་གིས་ཅིག་ཉོས་རྗེས་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར་དུས་ད་ག་རེ་ཟེར་དགོས་རེད། མི་ཕ་རོལ་པོ་ལ་ཆེ་མཐོང་སྤྲད་ཡས་ཀྱི་གནས་བབ་དེ་གཅིག་རེད། ད་ག་ནང་བཞིན་ང་རང་ཚོ་སོ་སོ་སར་བིས་ཟེར་དགོས་རེད་པ། ཞབས་ཞུ་གི་སྡེ་ཚན་ནང་ནས་ལས་ཀ་བྱེད་མཁན་ཡིན་ན་རེད། ཅ་ལག་བཙོང་མཁན་ཅིག་ཡིན་ན་ག་རེ་ཡིན་ན་ཚང་མ་ལ་ག་རེ་ག་རེ་འདུག་གོ་ཕྱི་རྒྱལ་འདི་ཚོ་ལ་ཆ་ཡིན་ན་འོ་ད་ཁྱེད་རང་གིས་ང་ཚོ་གི་གཞན་པ་ཅིག་ངོ་སྤྲོད་བྱེད་ཟེར་གི་རེད། རེ་ཕ་རེན་སི་ཟེར་གི་འདུག་བ། མི་གཞན་པ་ཅིག་ངོ་སྤྲོད་བྱེད་རོགས་བྱེད་ཨ་ཟེར་དུས་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོས་ཁྱོད་རང་ལ་ཅིག་བརྒྱ་ཆ་ཅིག་བཅག་དགོས་ཟེར་འདི་སྤྲད་ཀྱི་འདུག་བ། ག་རེ་བྱས་ནས་ངོ་སྤྲོད་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཨ་ནི་ཁྱེད་རང་འགྲེལ་བཤད་ཐོད་པ་ཁྱོད་རང་རྒྱག་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་མི་གཞན་པ་ཅིག་གིས་ཕར་ཅིག་བླུགས་ཞུ་དུས་ཕ་རོལ་པོ་རང་བཞིན་གྱིས་ཁོ་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨུ་ཚུགས་བརྒྱབ་བྱས་མི་གཞན་པ་ཅིག་གིས་ཨུ་ཚུགས་སོ་སོ་ཨུ་ཚུགས་བརྒྱབ་བྱས་ང་ཡག་པོ་ཡོད། ང་གཉིས་ཡིན་གསུམ་ཡིན། ངའི་ལས་ཀ་ཡག་པོ་གཅིག་ཡོད་ཚབ་ལ། ཕ་རོལ་པོ་ཁོ་ཚོའི་གྲོགས་མོ་ཅིག་གིས་ཨོ་ད་ངས་ཁ་སང་འདི་འདྲ་བྱས་ཅ་ལག་འདི་ཁོ་ཚོའི་ལག་ནས་ཉོས་པའི་སྤུས་དག་ཞེ་པོ་ཅིག་འདུག་ཡང་མིན་ན་ཁོ་ཚོས་ཁ་སང་ང་ཚོའི་ནང་ལས་ཀ་བྱེད་ག་སླེབས་སོང་། དངོས་གནས་ཁོ་རང་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར་མི་གཞན་པ་ཅིག་ལབ་པ་ཡིན་ན་དེ་འགའ་ཤས་ཀྱིས་ལས་ཀ་བྱེད་ལ་སྟབས་བདེ་རེད་བ། ག་ཟེར་ན་གོང་ཚད་ཀྱི་ཆ་ནས་ཨུ་ཚུགས་རྒྱག་དགོས་མ་རེད། ཨ་ནི་གཉིས་པ་ནི་སོ་སོ་གི་ལོ་རྒྱུས་ཆ་ཚང་མགོ་ནས་མཇུག་གི་སྐྱོབ་སྟེར་དགོས་མ་རེད། དེ་ཡིན་དུས་ཁོ་དགའ་ཞེན་གྱི་ལས་སླ་ཡོད་པ་ཅིག་དེ་འདྲ་ཡོང་གི་འདུག་བ། བྱས་ཙང་འདི་ཚང་མ་ག་རེ་རེད་ཟེར་དུས་ད་འབྲེལ་བ་གི་དེ་རེད་བ། མི་དང་མི་བར་གྱི་འབྲེལ་བ་གི་འགྲོ་ལུགས་འགྲོ་སྟངས་རེད། དེ་འདྲ་ཡིན་དུས་ཁོ་མིའི་གི་བསམ་བློའི་ནང་ལོགས་ལ་ག་འདྲ་ཅིག་ཡིན་པ་ཡིན་ན་ལས་ག་དུས་ཡིན་པ་ཡིན་ན་ལས་སོ་སོ་གི་བྱ་བ་བྱེད་ལུགས་དེ་དང་མི་དང་མི་བར་ལ་འབྲེལ་བ་བྱེད་ལུགས་ཀྱི་སྒང་ནས་སྐད་ཆ་བཤད་ཡོང་དུས་ཨ་ནི་བསམ་བློ་བཏང་སྟངས་ཅིག་ད་དེའི་སྒང་ནས་ཡང་འགའ་ཤས་ལ་རིག་གཞུང་གི་ཁྱབ་ཁོངས་ཡང་ཡོད་བསྡད་པ་རེད་བ། རིག་གཞུང་གི་སྒང་ནས་ཡང་ག་ནས་ག་འདྲ་འགྲོ་མ་འགྲོ་གི་སྒང་ནས་ཏན་ཏན་ཡོད་རེད། ང་རང་ཚོ་དང་དེ་ནུབ་ཕྱོགས་སྤྱི་ཚོགས་ཀྱི་བསམ་བློའི་སྟངས་དང་ཡིན་པ། ད་འདི་ཚོ་མང་ཆེ་དེ་ག་ད་ཁོ་རང་གི་བཤད་གཙོ་བོ་དེ་མི་གཞི་ལ་བཞག་ཅིག་བཤད་ཀྱི་འདུག་བ། ད་མི་གི་གནས་བབ་རང་བཞིན་དེ་ག་རེ་རེད་ཟེར་དུས་དང་པོ་དེ་ད་འདོད་ཆགས་ཞེ་སྡང་གཏི་མུག་འདི་གསུམ་ལས་འདུས་བསྡད་པ་ཅིག་རེད་བ། དེ་ཡིན་དུས་ཨ་ནི་གཏི་མུག་གི་འདོད་ཆགས་ཞེ་སྡང་ད་དེ་འདོད་ཆགས་ཀྱི་ངང་ནས་བཤད་ཡོད་དུས་ང་ཟེར་ད་ཆགས་ཞེན་དེ་རང་བཞིན་གྱི་ཡོད་དུས་ད་དེ་གཞི་ལ་བཞག་ཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེ་ནང་གནས་བབ་ཅིག་རེད། ད་གཉིས་པ་དེ་ཡང་དེ་ལ་ཡང་སྔོན་མ་ནས་ག་ཟེར་དགོས་རེད་པས། དེ་འདྲ་ཞིག་འདུག་ཨ་རི་གི་སྲིད་འཛིན་ཝུ་ཌྲོ་ཝིལ་སན་ལབ་ཡས་ཤིག་འདུག་བྱས་ཙང་ཀ་ཁོ་རང་དེ་རེད། ད་དེ་འདྲ་ག་ཟེར་རེད། འཛམ་གླིང་དམག་ཆེན་གཉིས་པའི་རྗེས་ཀྱི་སྲིད་འཛིན་དེ་ཡིན་པས། འོ་དེ་འདྲའི་རྗེས་ལ་ཁོ་རང་ཆ་བཞག་པ་ཡིན་ན་ལས་ཡང་བསྐྱར་ག་རེ་བྱས་པ་རེད་ཟེར་དུས། ཁོ་རང་ལ་སློབ་སྟོན་བྱེད་མཁན་ཁོ་ལོ་ནལ་དམག་སྤྱི་ཞིག་འདུག་བྱས་ཙང་ཁོ་རང་ནམ་རྒྱུན་ཡིན་པ་ཡིན་ན་འདི་ཟེར་གྱི་འདུག་བ། མི་སི་ཊར་སི་མིཐ་ཟེར། ཁོ་རང་ནམ་རྒྱུན་ཡིན་ན་ག་རེ་རེད་ཟེར་ན། ཨ་ནི་སྲིད་འཛིན་གྱི་སློབ་སྟོན་པ་ཡང་གང་མ་རེད། དམིགས་བསལ་གྱི་ད་ཡིན་པ་ཡིན་ན་ལས་ཨ་ནི་ག་དུས་ཡིན་ན་ལས་ཁོས་ག་རེ་བྱེད་རེད། སོ་སོ་གི་བསམ་བློ་ཞིག་ཡོད་རེད་བ། བསམ་བློའི་ནང་འཆར་གཞི་དེ་ཨ་ནི་མི་གཞན་པ་ཅིག་གི་ཀླད་པའི་ནང་ལ་བཏབ་ཡས་ཀྱི་རྩིས་རྒྱབ་དུས་ག་རེ་རེད་ཟེར་ན། སོ་སོ་ལས་དབང་ཆ་ཆེ་མི་ཕ་རོལ་པོ་ཡིན་དུས་ཨ་ནི་བཀའ་བཏང་ནས་འགྲིག་ཡས་ཅིག་ཡོད་མེད་པ་རེད་བ། ཇི་ལྟར་སྲིད་འཛིན་རེད་བ། བྱས་ཙང་ཁོས་ག་རེ་བྱས་པ་རེད། ཁོ་རའི་བསམ་འཆར་དེ་ཨ་ནི་སུ་ལ་བཤད་པ་རེད་ཟེར་དུས་སྲིད་འཛིན་ལ་བཤད་པ་ཡིན། ཐེངས་མ་གཅིག་བྱས་ཙང་ཀ་ཐེངས་མ་བཤད་དུས་དང་པོའི་ཆ་ལ་སྲིད་འཛིན་གྱིས་ག་རེ་བཤད་ཡོད་རེད་ཟེར་དུས། ཁོ་ལ་དེ་རྦད་དེ་ཁོའི་བསམ་འཆར་དེ་སྲིད་ཇུས་ཅིག་སྲིད་ཇུས་ག་རེ་ཡིན་ལབ་མི་འདུག་སྲིད་ཇུས་དེ་ལ་ཡང་ཞེ་དྲག་ཞེ་དྲག་ཁས་ལེན་མ་བྱས་པའི་གནས་སྟངས་ཆགས་པ་རེད། ཡིན་པ་ཡིན་ན་རྗེས་ལ་ག་ལེ་ག་ལེ་བསམ་བློ་བཏང་ཡོང་དུས་ཨ་ནི་མི་སྲིད་འཛིན་གྱི་བསམ་འཆར་དེ་ཨ་ནི་སྲིད་འཛིན་ཁོ་རང་གི་ཡིན་མདོག་མདོག་བྱས་རྗེས་ལབ་ཡོད་རེད། གཞི་ནས་འུ་གསུམ་ད་ཁོ་གཉིས་འབྲེལ་བ་དེ་དཔེ་མི་སྲིད་ཡག་པོ་ཆགས་རེད། ག་རེ་བྱས་ནས་ཆགས་པ་རེད་ཟེར་དུས་ད་སྲིད་འཛིན་འདི་གི་ཡང་ བསམ་འཆར་དེ་ཁོ་རང་གི་ཡིན་མདོག་མདོག་བྱས། ཁོ་གི་ཡང་ད་དཔེ་སྲིད་འཛིན་གྱི་རེད་བྱས་བྱས་ཡོངས་གྲགས་བཤད་སྟངས་འདྲ་བོ་བྱས། དེ་ནས་འུ་གསུམ་ག་རེ་བྱས་པ་རེད་ཟེར་དུས། ཁོས་སྲིད་འཛིན་ལ་ག་རེ་ཟེར་དགོས་རེད། ད་རྗེས་མ་ས་བོན་དང་མ་སོན་བཏབ་དགོས་ན་སྲིད་འཛིན་ལ་ཤུགས་རྐྱེན་བསྐྲུན་དགོས་ན་ཨ་ནི་ཐབས་ལམ་དེ་བཤད་པ་རེད་ད། ད་གང་ལྟར་མི་ཁོ་རང་གི་སྒང་ནས་སྤྱི་ཚོགས་ཀྱི་སྒང་ནས་ཡར་རྒྱས་གཏང་དགོས། ཡང་མིན་ན་ཕོ་བྲང་དཀར་པོ་ནས་ཡང་ནི་མ་སྲིད་ཇུས་གསར་པ་འདྲ་ག་བསྐྲུན་ཡོད་ན། ཨ་ནི་བསམ་བློ་གི་བཏང་ནས་ཡང་ནི་མ་སྲིད་འཛིན་ལ་ཀླད་པའི་ནང་ལོགས་ལ་ག་འདྲ་བཏབ་དགོས་ཀྱི་འདུག་བསམ་བློ་བཏབ་སྟངས་ཅིག་ཡོད་རེད་བ། ཨ་ལས་མི་ཁོ་ལ་སྐད་ཆ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། འོ་འདི་བཤད་ཡོང་དུས་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། འདི་འདྲའི་གི་ད་ག་རེ་ཟེར་དགོས་རེད། གནས་སྐབས་དེ་འདྲ་ཡོད་བསྡད་པ་རེད་ཤག་དེ་ཡིན་ད་ད་དེ་འདྲ་གི་སྒང་ནས་གནས་བབ་རེད། ད་དེ་དང་གཅིག་པ་ཅིག་ཁོ་རང་ལ་འདུག་བྱས་ཙང་ཁོ་རང་ཐང་མ་ཅིག་ཨ་ནི་ད་ལྟ་རྩོམ་པ་པོ་ཁོང་རང་ཁེ་ན་ཌ་ལ་འགྲོ་ཡས་ཀྱི་དེ་འདྲའི་ད་དབྱར་ཁ་གུར་རྒྱབ་འགྲོ་གི་རེད་བ། སྒར་རྒྱག་ག་ད་སྒར་རྒྱག་དུས་ང་ཚོ་འདི་ཚོ་ལ་ཡིན་ན་ད་ཁོ་གུར་རྒྱག་ས་ས་ཆ་གང་བྱུང་མང་བྱུང་རྒྱག་ཆོག་གི་མ་རེད་བ། གཞུང་རང་གིས་བཟོས་པའི་ས་ཆ་བྱས་ཙང་ཁོ་རང་དེ་འདྲའི་ཡི་གེ་ཅིག་དེ་འདྲའི་མི་ཅིག་ལ་ད་ས་ཆ་ལ་བྲིས་ཡོང་དུས་ཨ་ནི་ཕར་སྐད་ཆ་དྲིས་དུས། ཨ་ནི་ནམ་རྒྱུན་ནས་ཁོ་རང་ཡི་གེ་མང་པོ་སླེབས་བསྡད་ཀྱི་ཡོད། དེ་འདྲའི་གི་ད་དེ་བཏང་ས་ལས་ག་ཟེར་དགོས་རེད། སྒར་རྒྱག་སའི་ས་ཆ་དེ་འདྲའི་སྐོར་ལས་མང་པོ་ཁྱབ་བསྒྲགས་དེ་འདྲ་སླེབས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་མང་དྲགས་བྱས་ཁོ་ག་པར་འགྲོ་དགོས་ཡིན་ནའི་བསམ་བྱས་སྐད་ཆ་ཞིག་བཤད་དུས་ཨ་ནི་མི་གཅིག་གིས་ཕར་སྐད་ཆ་བཤད་ས་དེ་གི་ད་ཁོ་རང་ངོ་ཤེས། ཁོ་རང་མི་གི་སྐད་གྲགས་ཆེན་པོ་རེད་པ། དེ་འདྲ་ཡིན་དུས་ཁོས་ལམ་སང་ག་རེ་བཤད་པ་རེད་ཟེར་དུས། ཚུར་བཙོང་ཡས་ཀྱི་ཚབ་ལ་ཁོས་ག་རེ་བྱས་རེད། མི་གཞན་པ་ཞིག་ལ་ཁྱེད་རང་འོ་ད་ང་ཚོ་གི་དེ་བྱས་རྗེས་ཁྱེད་རང་གི་མི་འདི་འདི་ལ་སྐད་ཆ་དྲིས་དང་། ཁོ་རང་ཁ་སང་སྔོན་མ་འདི་འདྲས་ཡོང་པ་རེད། ང་ཚོའི་ས་ཆ་ལ་ཡོང་པ་རེད། ཨ་ནི་ཁོ་རང་དེ་ཡོང་གི་རྗེས་ལ་ཁོ་རང་ལ་ཚོར་སྣང་འདྲ་བོ་ག་འདྲ་འདུག་ཁོ་རང་གི་ལྟ་ཚུལ་ག་རེ་འདུག་དེ་ཁྱེད་རང་དྲིས་གནང་དང་བྱས་རྗེས་ཁ་པར་ཨང་གྲངས་སྤྲད་སོང་། སྟབས་ཡག་སྟབས་འདྲ་བོ་ཅིག་ཁེལ་རྒྱུ་ཅིག་ལ་མི་དེ་ཁོ་རང་གི་ངོ་ཤེས་པ་ཆགས་ཤག་དེ་ཡིན་དུས་ད་ག་རེ་ཆགས་པ་རེད་ཟེར་དུས། ཨ་ནི་ཁོས་འགྲེལ་བཤད་རྒྱབ་རྗེས་འོ་ད་ཕ་གིར་འགྲོ་ས་སྐྱིད་པོ་ཞེ་པོ་ཞིག་འདུག་ཡག་པོ་ཞེ་པོ་འདུག་ལབ་དུས་ཨ་ནི་ཁོ་རང་བཞིན་གྱི་ག་རེ་བྱས་ཁོ་འགྲོ་ཡས་ཆགས་སོང་། བྱས་ཙང་ཀ་ཨ་ནི་ཕ་རོལ་པོ་མི་དེ་གིས་འགྲེལ་བཤད་རྒྱག་དགོས་ཡས་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་དུས་ཁོས་ཉེ་བའི་མི་དེ་གིས་ཧྲག་སེ་ཧྲུབ་སྟེ་སླེབས་ཡོང་དུས་ད་ད་ཅི་ཞུས་པ་དང་གཅིག་པ་རེད། འོ་འདི་འདྲས་ཡོང་གི་ཡོད་རེད། ད་འདི་ཚོ་ཚང་མ་ག་རེ་རེད། མི་གི་འབྲེལ་ལམ་གྱི་ནང་ནས་དེ་ཧ་ཅང་གི་གལ་ཆེན་པོ་ཡོད་པའི་གནས་སྟངས་ཅིག་རེད་བ། ད་འདི་ཚོ་ཚང་མ་འདུག་ཟེར་བྱས་འབྲེལ་བ་བྱེད་ཀྱི་ཡོད་རེད་བ། ང་རང་ཚོ་དཔེ་ཆ་བཞག་ན་མི་སུ་འདྲ་ཅིག་ཡིན་ན་ལས་གཅིག་ལ་གཅིག་མིན་ན་ཁྱེད་རང་ཡིད་མ་ཆེས་ན་ཁོ་ལ་དྲིས་ཟེར་ཏེ་ང་ཚོ་མི་གི་སྐད་ཆ་བཤད་སྟངས་ཅིག་རེད་བ། ང་རང་ཚོ་ནམ་རྒྱུན་ནས་ང་ཚོ་ཁྱེད་རང་ང་ལ་ཡིད་མ་ཆེས་ན་ཁོ་ལ་དྲིས་ཟེར་གྱི་ཡོད་རེད་བ། ད་འདི་ཚོ་འདྲ་བོ་འདྲ་བོ་རེད། ཁོ་འབྲེལ་ལམ་གྱི་སྒང་ནས་དེ་རེད། ཨ་ནི་ང་ཚོ་མི་མང་པོ་ཅིག་གིས་ང་ང་ང་རྐྱང་རྐྱང་བཤད་མཁན་ཅིག་འདུག་ག་ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། སྒེར་གྱི་སྤྱི་ཚོགས་ནང་ལ་ཡིན་ན་རེད། གྲུབ་འབྲས་འདྲ་བོ་ཅིག་ག་རེ་ཡིན་ན་ང་རྐྱང་རྐྱང་ཡིན་ཟེར་མཁན་ཅིག་རེད་བ། ཨ་ནི་གཞན་པ་ལ་ཅིག་ཏོག་ཙམ་ཅིག་ག་དུས་ཡིན་ན་ལས་མ་གནས་བསྡད་མཁན། ཡང་མིན་ན་ཅིག་འཕྱ་སྨོད་བྱེད་མཁན་འདྲ་བོ། ཡང་མིན་ན་ཚིག་མཚོན་བཏབ་མཁན་འདྲ་བོ། ད་འདི་འདྲ་གི་རིགས་འདི་ཨ་ནི་སློབ་སྦྱོང་ཡོད་ན་འགྲོ་ཐུབ་ཀྱི་མ་རེད། དབང་ཆ་ཡིན་ན་འགྲོ་ཐུབ་ཀྱི་མ་རེད། འོ་ད་ག་དགོས་ཅིག་རྦད་དེ་མེད་བསྡད་པ་ཞིག་འོ་ད་འདི་དཀའ་ངལ་འདུག་ག་བྱས་ཙང་མི་ཚེ་གི་སྤུས་ཚད། འཚོ་བའི་སྤུས་ཚད་ཟེར་གྱི་རེད་པ། འཚོ་བའི་སྤུས་ཚད་ཟེར་དུས་པེ་ཤག་གཅིག་པོ་གིས་མི་ཚེ་གི་འཚོ་བའི་སྤུས་ཚད་དེ་རག་གི་མ་རེད་པ། ད་ག་ནང་བཞིན་ག་རེ་རག་གི་མ་རེད་ཟེར་དུས་དཔལ་འབྱོར་ཡག་པ་ཙམ་གྱིས་འཚོ་བའི་སྤུས་ཚད་ཆ་ཚང་ཡོང་གི་མ་རེད། འཕྲོད་བསྟེན་ཡག་པ་ཙམ་གྱིས་འཚོ་བའི་སྤུས་ཚད་ཆ་ཚང་ཡོང་གི་མ་རེད། སེམས་ཁམས་ཀྱི་སྤུས་ཚད་དེ་དགོས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཚང་མ་འཛོམས་སོང་ན། ཨ་ནི་མི་གི་ག་རེ་འཚོ་བ་ཡག་པོ་ཅིག་ད་དགོས་ཡ་རྦད་དེ་ཚང་མ་རྦད་དེ་90%་100%་རྐྱང་རྐྱང་མེད་ན་གང་ལྟར་ཁོ་བཏང་སྙོམས་འདྲ་བོ་འདྲ་བོ་ཅིག་ཡོད་ན་ཆ་ཚང་འཛོམས་བསྡད་ཡོད་ཅིག་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་དེའི་ནང་ལས་ད་མཐའ་མ་དེ་ལ་ཡང་གཏམ་དཔེ་ཞིག་སྐྱོར་ཤག་གཏམ་དཔེ་དེ་ག་རེ་རེད་ཟེར་དུས། དེ་ག་ཟེར་དགོས་རེད། ལོ་2000་གོང་2500་གོང་ལ་རྒྱ་མི་གི་དེ་རེད་ཤག་དགེ་འདུན་ཅིག་ལའོ་ཙི་ཟེར་དེ་ཁོ་རང་གིས་ག་རེ་ལབ་པ་ཡོད་ཟེར་དུས། ད་དེ་ང་ཚོ་ས་སྐྱ་གོང་པཎྜི་ཏ་གིས་གསུང་ཡས་དང་འདྲ་བོ་ཞིག་འདུག་བྱས་ཙང་ཁོས་ག་རེ་གསུངས་ཡོད་ཟེར་དུས་ཟེར་བ། ཨ་ནི་རྒྱ་མཚོ་ཆུ་དེ་མར་ཐུར་ལ་རྒྱུག་ཡས་ཅིག་བྱས། ཆུ་ཕྲན་ཟེར་གྱི་རེད་པ། ད་དེང་སང་ཡིན་ན་ཆུ་ཕྲན། ཆུ་ཕྲན་ལ་མར་རྒྱུག་བྱས་ག་པར་སླེབས་ཀྱི་ཡོད་རེད་ཟེར་དུས་ཨ་ནི་མར་རྒྱ་མཚོ་ལ་བབས་བསྡད་ཀྱི་ཡོད་རེད། རྒྱ་མཚོ་ལ་མར་བྱས་བྱས་བབས་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་དེ་ཡིན་དུས་རྒྱ་མཚོའི་ནང་ལ་ད་ལྟ་མར་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་དེ་འདི་རེད། བྱས་ཙང་ཀ་དེའི་སྒང་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་མདོར་ན་ཨ་ནི་མི་ཆེན་པོ་འདི་ཚོ་བསམ་བློ་རྒྱ་ཆེན་པོ་འདི་ཚོ་མར་བབས་ལྷོད་ལྷོད་བྱས་བྱས་བསྡད་རེད་པ། མར་ག་རེ་ཟེར་དགོས་རེད་པས། དེ་ད་ང་ཡིན་ང་ཡིན་ཟེར། ཆུ་ཕྲན་ལྟར་དུ་ཀུ་ཅོ་བྱེད། རྒྱ་མཚོའི་ཀུ་ཅོ་ག་ལ་སྒྲོགས་ཟེར་གྱི་ཡོད་རེད་པ། དེ་ནང་ད་མ་བྱེད་པ་བྱས་བྱས་ཙང་མར་དམའ་བོ་བྱས་བྱས་དེ་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་ག་རེ་བྱེད་ཀྱི་ཡོད་རེད། མཐའ་མ་དེ་ཡར་སྒང་ལ་འགྲོ་གི་ཡོད་པ་ཞིག་ད་དེ་ལ་ཡང་ང་རང་ཚོ་ས་སྐྱ་པཎྜི་ཏ་གི་ཡང་གསུང་ཅིག་ཡོད་བསྡད་པ་རེད་པ། ད་དཔེར་ན་ང་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་རིན་ཆེན་ལེགས་བཤད་རེད། ག་རེ། དེ་དག་རེད་པ། དེ་དག་ལེགས་བཤད་རིན་ཆེན་སྡུད་ཟེར་ཅིག་བྱས། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཡིན་ཕྱིར་ཆུ་ཕྲན་ཐམས་ཅད་འབབ་ཟེར་ཞིག་འདུག་ག། འོ་ད་དེ་མི་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་འདུག་ག། བྱས་ཙང་ཀ་ག་རེ་བྱེད་ཡ་ཟེར་དུས། མཁས་པ་གི་རིགས་དེ་ག་དུས་ཡིན་ན་མཁས་མདོག་ཁ་པོ་མ་བྱས་པ་བྱས་རེད་བ། ག་ཚོད་བཤད་པ་ཡིན་ན་ལས་འོ་རེད་རེད་བྱས་བྱས་ཉན་ཚུགས་བྱས། འོ་དེ་བྱེད་དུས་ལེགས་བཤད་དེ་ཚུར་བསྡུས་དེ་གོ། ད་ཆུ་ཕྲན་ཡིན་པ་ཡིན་ན་ཡང་ཡང་ནི་མ་ཐུར་ཆག་ཆག་ཆག་ཟེར་བ་རེད་དེ། རྒྱ་མཚོ་ལས་ཆུ་ཕྲན་གྱི་ཞོ་ཞོ་ཕན་ད་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་ཚང་མ་མ་ཡོད་དུས་དེ་རྒྱ་མཚོ་དེ་རང་བཞིན་གྱི་ཆེན་པོ་ཆགས་འགྲོ་ཡི། འོ་དེ་འདྲས་ཡོད་བསྡད་པ་གཅིག་རེད་བྱས་བྱས་དེ་འདྲ་ཡང་འདུག་ག། ད་འདི་ཚོ་ཚང་མ་ང་ཚོ་ས་སྐྱ་གོང་མ་གི་གསུང་གི་སྙིང་པོ་ཅིག་ས་སྐྱ་ལེགས་བཤད་ཀྱི་སྙིང་པོ་ཅིག་འདུག། ད་ག་ནང་བཞིན་ད་ལྟ་ང་ཚོ་ད་ས་སྐྱ་ལེགས་བཤད་ལ་རྣམ་པ་ཚོ་གཟིགས་དང་། ས་སྐྱ་ལེགས་བཤད་དགའ་ལྡན་ལེགས་བཤད་བྱས། ད་ག་ནང་བཞིན་ད་ཁ་ཆེ་ཕ་ལུའི་བསླབ་བྱ། ད་འདི་ཚོ་ང་ཚོ་འགྲེལ་བཤད་རྒྱག་སྟངས་མ་འདྲ་མ་གཏོགས་པ་གཅིག་པ་གཅིག་རྐྱང་། ད་དེང་སང་གི་ཀ་ནས་འདི་འདྲ་ཞིག་འདུག། དཔེ་བཤད་ན་ས་སྐྱ་ལེགས་བཤད་ནང་ལས། ཐབས་ལ་མཁས་ན་ཆེན་པོ་ཡང་། བྲན་དུ་བཀོལ་བར་ག་ལ་དཀའ་གསུངས་པར། བྱས་ཙང་ཀ་ཐབས་ལ་མཁས་ན། འོ་ད་ད་ལྟ་དེ་ཁོ་རང་གིས་གསུངས་པའི་ཚང་མ་ཐབས་ཤིག་རེད་བ། བྱས་ཙང་ཐབས་ལ་མཁས་པ་ཡིན་ན་ཨ་ནི་ཆེན་པོ་ག་འདྲ་ཞིག་ཡིན་ན་རེད། ད་གླང་ཆེན་ནི་བརྩེ་བ་སེམས་ཅན་གྱི་ཆ་ནས་བཤད་ན། གཟུགས་ཀྱི་སྒང་ནས་བཤད་ན། མི་གི་ཆེན་པོ་ཟེར་ནི་མི་ཆེན་པོ་ཟེར་དེ་ཡང་དབང་གི་སྒང་ནས་དང་ག་རེ་ཡིན་ན་ཡོད་རེད་བ། བྱས་ཙང་བྲན་དུ་བཀོལ་བར་ག་ལ་དཀའ། ཐབས་མཁས་པོ་ཡིན་ན་ཨ་ནི་མི་ག་རེ་ཡིན་ན་བྲན་གཡོག་ཅིག་བྱེད་ལས་དཀའ་ལས་ཁག་པོ་ཡོད་མ་རེད། བྱས་བྱས་ཁ་སང་སྔོན་མ་ང་ཚོ་གཏམ་རྒྱུད་ཅིག་ཀློག་ཚར་བ་རེད་བ། ད་ཉིན་དེའི་ནང་ལ་ཡོད་པ་ག་རེ་ཟེར་ན། སྔོན་མ་པ་ཕ་གཅིག་དང་བུ་གཅིག་གིས་བ་ཕྱུགས་རེ་ཅིག་ཡ་ནང་ལ་བ་ར་ནང་ལ་བླུག་པར་བྱས་པ་ལ། ཁོ་གཉིས་པའི་བ་ཕྱུགས་དེ་འགྲོ་འདོད་མེད་ན་རྐུབ་དེ་ནས་ཡ་སྤུ་རྒྱ་བརྒྱབ་བྱས་ཤང་ཅིག་འབུད་དུས་ད་དུང་བཟོད་ཀྱི་མི་འདུག། ད་ཨ་མ་གིས་ག་རེ་བྱས་རེད། དེའི་ཚབ་ལ་མར་ཡོང་རྩྭ་བ་ར་གང་ཡོང་དེ་བུ་བ་ཕྱུགས་དེ་གི་ཁ་ལ་ཡ་སྤྲད་ཀི་སྤྲད་ཀི་ཡར་ཁྲིད་དུས་ལས་སླ་བོ་ཞེ་པོ་ཁྲིད་སོང་བྱས་པ་རེད། བྱས་ཙང་ཐབས་ལ་མཁས་ན་ཆེན་པོ་ཡང་། བྲན་དུ་བཀོལ་བ་ག་ལ་དཀའ། དེ་རེད། མཁའ་ལྡིང་མཐུ་རྩལ་ཆེ་ན་ཡང་། གོས་སེར་ཅན་གྱི་བཞོན་པར་འགྱུར། གོས་སེར་ཅན་ཟེར་དེ་ག་རེ་ཡིན་ཧ་མ་གོ། དེ་མཁའ་ལྡིང་ཟེར་དེ་ང་ཚོ་དེ་རེད་བ། ཁྱུང་ཟེར་དེ། བྱས་ཙང་ཁོ་ག་ཚོད་མཐུ་རྩལ་ཆེན་པོ་ཡིན་ན་ཁོས་ད་ག་ལས་དེ་གི་ག་རེ་ཟེར། གོས་སེར་ཅན་གྱི་རྟ་ལ་འགྱུར་གྱི་ཡོད་རེད་ཟེར་བྱས་དེ་འདྲ་ཞིག་འདུག་ག། བྱས་ཙང་ཀ་ད་དེ་ཚོའི་གྲས་དེ་གཅིག་པ་གཅིག་རྐྱང་རེད་བ། ང་རང་ཚོ་གི་འགྲེལ་བཤད་ཀྱི་ཆ་ནས་ད་དེ་ཚོ་ག་རེ་ཟེར་དགོས་རེད། ཚིགས་བཅད་ཆ་ཨ་ནི་ང་རང་ཚོ་ངག་རྒྱུན་གྱི་སྐྱོར་ཡས་འདྲ་བོ་དང་ལུང་དྲངས་ཡས་ཙམ་མ་གཏོགས། ཁོ་འཚོ་བ་དངོས་ལ་ང་ཚོས་འགྲེལ་བཤད་འདྲ་བོ་ཅིག་གསལ་པོ་མ་བརྒྱབ་དུས་ཨ་ནི་རྒྱང་ཐག་རིང་པོ་ཆགས་ཡས་ཅིག། ཡང་མིན་ན་མཁས་པ་གི་གཏམ་བཤད་སྐྱོར་ཡས་ཙམ་མ་གཏོགས་མེད་བསྡད་པ་ཅིག་རེད་འདུག་ག། དངོས་ཡོད་ཆ་ནས་དཔེ་གཅིག་པ་གཅིག་རྐྱང་། ད་ལྟ་ཁོང་རང་འདི་གི་གསུང་ཡས་དང་འདི་ཚོ་བྱ་བ་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་འདུག་ག། ང་རང་ཚོ་གི་བསམ་བློ་བཏང་སྟངས་ཡིན་ན་རེད། ལས་ཀ་བྱེད་སྟངས་དགོས་ཡས་ཀྱི་ཆ་ནས་དེ་འདྲས་གཅིག་པ་ཡིན་ས་རེད། འོ་བྱས་ཙང་དེ་འདྲས་ཡིན་དུས་ད་དེ་ཚོའི་ཐོག་ལ་ག་དུས་ཡིན་པ་ཡིན་ན་ལས་གང་ལྟར་ང་རང་ཚོ་འདི་མ་སྦྱང་གིན་སྦྱང་གིན་སྦྱངས་པ་དེ་ག་རེ་དགོས་ཀྱི་འདུག་ཟེར་དུས་ལག་ལེན་ནི་བཀའ་གནང་དང་ཨ་ནི་ག་དུས་ཡིན་ན་ལས་ཚང་མ་ལ་ཕན་ཡོད་ཀྱི་རེད་ཤག། ད་དེ་ཡིན་དུས་ཨ་ནི་གཤིས་ཀ་གི་ཆ་ནས་འགྱུར་བ་བཏང་ཡ་ཡིན་ན་རེད། ག་རེ་ཡིན་ན་ལས་ག་རེ་ཟེར་ན་ང་རང་ཚོ་མི་ག་འདྲ་ཅིག་ཡིན་ན་ལས་བསྒྱུར་བཅོས་གཅིག་གཉིས་ཅིག་བཏང་ཡ་ཡིན་ན་སུ་ལ་ཕན་གྱི་ཡོད་རེད་ཟེར་ན་གཙོ་བོ་དང་པོ་སོ་སོ་ལ་ཕན་གྱི་རེད། སོ་སོ་ཁེ་བཟང་རེད་བ། སོ་སོ་མི་གཞན་དང་མཐུན་པོ་ཡོད་པ་ཆགས་ན་སོ་སོ་དོན་དག་གི་ཆ་ནས་འགྲུབ་ཀྱི་རེད། ཁོ་མཉམ་འཛོམས་འདྲ་བོ་བྱས་ན་སྐྱིད་པ་ཡོད་རེད། ག་རེ་ཡིན་ན་རང་བཞིན་ཡོད་བསྡད་པ་ཅིག་རེད་བ། འོ་དེ་འདྲ་ཡིན་འདུག། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག་ཞུ་ཡིན། ཐུགས་རྗེ་ཆེ།